འདིར་ཆིབས་བསྒྱུར་བསྐྱངས་མཁན་ཡོངས་ལ་ཡང་ཐོག་མར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་ཆབས་ཅིག་ཏུ་དེ་རིང་འདིར་ད་དེ་རིང་བརྗོད་གཞི་ཁྱད་དུ་འཕགས་པ་འདི་འདྲའི་ཅིག་གལ་ཆེན་པོ་འདི་འདྲའི་ཅིག་དང་ཅིག་གི་ཐོག་ལ་ཡ་ཨ་ནི་འབྲེལ་ཡོད་རྣམ་པ་ཚོ་གིས་འདུག་སེ་བགྲོ་གླེང་གནང་བ་དེ་ལ་ཡ་ཐོག་མར་ཐུགས་རྗེ་ཆེ་ཞེས་ཞུ་གི་ཡོད། ཨ་ནི་ད་ང་རའི་ངོས་ནས་དེ་རིང་བརྗོད་གཞི་འདིའི་ཐོག་ལ་ཡ་དམིགས་བསལ་གྱི་ཉམས་མྱོང་དང་ད་ག་ནང་བཞིན་གྱི་ཞུ་མཁན་མེད། ཡིན་ན་ཡང་འབྲེལ་ཡོད་རྣམ་པ་ཚོ་གིས་དངོས་གནས་དྲང་གནས་ཀྱི་གལ་ཆེན་པོ་ཞེ་པོ་ཅིག་དང་སོ་སོ་སོ་ལ་ཕྱག་ལས་མང་པོ་ཡོད་རེད། དེ་ལས་དངོས་གནས་དྲང་གནས་ཅིག་བོད་ཀྱི་མ་འོངས་པའི་མདུན་ལམ་དང་འདི་འདྲའི་གི་ཐོག་ལ་ཡང་རྒྱབ་སྐྱོར་དང་ཐུགས་ཁུར་ཐོག་ནས་ཅིག་གོ་སྒྲིག་གནང་པ་ཅིག་དང་འདིའི་ཐོག་ལ་ཡང་ཤོག་ཅེས་བཀའ་གནང་པ་ཡིན་ཙང་། ང་རང་ཉམས་མྱོང་དང་གལ་མེད་པ་ཡིན་ན་ཡང་ཅིག་འདི་འདྲ་བའི་རྣམ་པ་ཚོ་ཐུགས་ཁུར་བཞེས་མཁན་ཚོ་རེད། ཨ་ནི་གང་ཅི་རྒྱབ་སྐྱོར་གྱི་མཚོན་བྱེད་སུ་འགྲོ་བྱས་ནས་དེ་འདུག་བཅར་བ་ཡིན། དེ་ཡིན་དུས་ད་དེ་རིང་འདི་ཞོགས་པ་ནས་བྱས་ང་འདི་མཉམ་ཞུགས་ཞུ་བའི་བྱུང་བ་དང་། ད་རང་ཞོགས་པའི་བཀའ་སློབ་གནང་མཁན་རྣམ་པ་ཚོ་རེད། ད་གིན་དེ་ཚོགས་ཆུང་བགོས་ནས་རྣམ་པ་ཚོ་གི་ཅིག་སོ་སོ་སོའི་དགོངས་ཚུལ་དང་འདི་འདྲའི་གི་ཐོག་ནས་ཞེ་དྲག་གི་ད་གང་ལྟར་དེ་རིང་གི་བགྲོ་གླེང་དང་འདི་ཞེ་དྲག་ཡག་པོ་བྱུང་སོང་བསམ་བསམ་དེ་འདྲ་ཅིག་དྲན་སོང་། དེ་ཡིན་དུས་འདི་འདྲའི་འདྲ་བོ་ཅིག་མ་འོངས་པ་ལ་ཡིན་ན་ཡང་ཨ་ནི་ཡང་ནས་ཡང་དུ་དགོས་ཡ་ཅིག་གལ་ཆེན་པོ་ཞིག་རེད་བསམ་གྱི་ཡོད། ང་རང་ཚོའི་ད་ལྟའི་སྤྱི་ཚོགས་ཀྱི་ནང་ལོགས་ལ་ཡ་ཅིག་བོད་དོན་གྱི་ཐོག་ལ་ཡིན་ནའི་འདྲ། ད་ག་ནང་བཞིན་གྱི་ཅིག་བོད་ཀྱི་མ་འོངས་པའི་གལ་འགངས་དང་གང་ཅིའི་ཐད་ལ་ཡ་ཅིག་ཤེས་རྟོགས་དང་གོ་རྟོགས་འདི་ཨ་ནི་ཅིག་འཛམ་བུ་གླིང་འདིའི་ནང་ལོགས་ལ་ཡ་རྦད་དེ་ཕྱོགས་གཅིག་ནས་ཞུས་པ་ཡིན་ན་ཕལ་ཆེར་ཉུང་དྲགས་བསྡད་པའི་གནས་སྟངས་ཅིག་ཡིན་དུས་ཙམ་པ་ལ་འདི་འདྲའི་ཡང་ཡང་དགོས་ཡ་ཅིག་དང་། ཨ་ནི་ལྷག་པར་དུ་འདི་ན་ཆིབས་བསྒྱུར་བསྐྱངས་མཁན་མང་པོ་ཅིག་ད་རང་གསུང་བཤད་གནང་མཁན་དང་མང་པོ་ཅིག་བོད་དོན་གྱི་ཐོག་ལ་ཡ་རྒྱུན་རིང་པོ་ཞེ་པོ་ཅིག་གི་ཐུགས་ཁུར་ཆེ་བཞེས་གནང་མཁན་དང་འདི་འདྲའི་ཐོག་ལ་ཞེ་པོ་ཅིག་ཉམས་མྱོང་ཡོད་རྒྱུ་ཅིག་ཆགས་བསྡད་ཡོད་རེད་ལ། འདི་ན་མཉམ་ཞུགས་གནང་མཁན་མང་པོ་ཅིག་ང་རང་ཚོའི་ཅིག་མ་འོངས་པའི་བོད་ཀྱི་རེ་བ་རྒྱབ་ས་སྐྱབས་མགོན་རྒྱལ་བ་ཡིད་བཞིན་ནོར་བུས་ག་དུས་བཀའ་གནང་པ་ནང་བཞིན་གྱི་བོད་ཀྱི་སོན་རྩ་ཅིག་ཆགས་བསྡད་དུས། དེ་རིང་འདི་འདྲ་ཅིག་གི་ཚང་མ་མཉམ་དུ་འཛོམས་ཡག་འདི་འདྲ་ཅིག་གི་བྱུང་བ་དེ་ཞེ་དྲག་གི་རྩ་ཆེན་པོ་ཅིག་དང་། མ་འོངས་པ་འདི་ནང་བཞིན་ཡང་ཡང་ཅིག་བྱུང་ན་གལ་ཆེན་པོ་རེད་བསམ་གྱི་འདུག་ལ། འདི་འདྲའི་སྐབས་ལ་ཡང་མ་འོངས་པ་ཅིག་ལྷག་པར་དུ་གཞོན་སྐྱེས་རྣམ་པ་ཚོ་ཡིན་ན་ཡང་འདི་འདྲའི་མཉམ་ཞུགས་གནང་ཡག་དེ་གལ་ཆེན་པོ་རེད་བསམ་གྱི་ཡོད། ད་ང་རང་ཚོ་བོད་དང་རྒྱ་གར་གྱི་འབྲེལ་བའི་སྐོར་ཞིག་ཞུས་པ་ཡིན་ན་ཡང་། ང་རང་ཚོ་བོད་པའི་ངོས་ནས་འབྲེལ་བ་ཡོད་བསྡད་ས་དེ་སྔོན་ཅིག་མི་རིགས་རེད། རྒྱལ་ཁབ་ད་ག་ལ་གང་འཚམ་ཅིག་ཡོད་པ་རེད། དེ་ཡོད་པའི་ནང་ནས་འབྲེལ་བ་ཟབ་ཤོས་ཅིག་དེ་རྒྱ་གར་ཆགས་བསྡད་ཡོད་རེད། དེ་ཡང་དུས་ཚོད་ཀྱི་ཆ་ནས་ཡིན་ན་ཡང་ཅིག་ལོ་བཅུ་ཕྲག་དང་བརྒྱ་ཕྲག་ཁ་ཤས་མ་ཡིན་པར་ལོ་སྟོང་ཕྲག་དང་སྟོང་ཕྲག་གི་འབྲེལ་བ་དམ་ཟབ་ཡོད་བསྡད་རྒྱུ་ཅིག་དེ་བཞིན་དུ་ང་རང་ཚོ་བོད་ལ་ཡ་ད་ད་གིན་དེ་ཚོགས་ཆུང་ནང་ལོགས་མང་པོ་བཀའ་གནང་སོང་། ང་རང་ཚོའི་ཅིག་ངོ་བོ་མཚོན་བྱེད་འདྲ་བོ། རིག་གཞུང་གི་རྩ་བ་འདྲ་བོ་དེ་སྐད་དང་ཡི་གེ་རེད་ལ། དེ་འདྲ་བའི་ཡི་གེ་དེ་ཡང་རྒྱ་གར་ནས་ང་རང་ཚོ་བོད་ལ་བྱུང་བསྡད་པ་ཅིག་ཆགས་བསྡད་ཡོད་རེད། དེ་བཞིན་དུ་ང་རང་ཚོ་བོད་ཀྱི་ཨ་ནི་གཅེས་ནོར་གལ་ཆེ་ཤོས་ཅིག་དེ་སྐྱབས་མགོན་རྒྱལ་བ་ཡིད་བཞིན་ནོར་བུས་ག་དུས་བཀའ་གནང་གི་ཡོད་རེད། ང་རང་ཚོ་བོད་པའི་བོད་བརྒྱུད་ནང་བསྟན་དེ་ཆགས་བསྡད་ཡོད་རེད། བོད་ཀྱི་ནང་པ་སངས་རྒྱས་པའི་བསྟན་པ་དེ་ཡང་རྒྱ་གར་ནས་དུས་རབས་བདུན་པའི་ནང་ལོགས་ལ་ཚུར་བྱུང་བཞག་པ་དེ་འདྲ་ཅིག་ཆགས་བསྡད་ཡོད་རེད། ད་དེ་ལ་སོགས་པའི་གང་ལྟར་ང་རང་ཚོ་རྒྱ་གར་དེ་བོད་ལ་བཀའ་དྲིན་ཆེན་པོ་རེད་ལ། ཧ་ལས་པའི་འབྲེལ་བ་གཏིང་ཟབ་ཅིག་ཆགས་བསྡད་ཡོད་རེད། ལྷག་པར་དུ་ཕྱི་ལོ་1959འི་སྐབས་ལ་ཡ་ཨ་ནི་བོད་ལ་ཡ་ཞེ་པོ་ཅིག་གི་ད་དཀའ་ངལ་ལོ་རྒྱུས་ནང་བྱུང་མ་མྱོང་པ་འདི་འདྲ་ཅིག་འཕྲད་པའི་སྐབས་ལ་ཡ་ང་རང་ཚོ་བོད་པ་ལ་ཡ་རྒྱབ་སྐྱོར་ཆེ་ཤོས་གནང་མཁན་རྒྱ་གར་གཞུང་གིས་གནང་བ་རེད། ང་རང་ཚོ་བོད་ལ་ཡ་ད་བོད་པ་རེད། ད་ག་ནང་བཞིན་གྱི་ཅིག་བོད་པའི་རིག་གཞུང་དང་བཅས་པ་གང་བྱས་སེམས་ཁུར་གནང་མཁན་རྒྱལ་ཁབ་དང་ད་ག་ནང་བཞིན་གྱི་མི་རིགས་མང་པོ་ཡོད་རེད། རེད་བ། དཔེར་ན་ཨ་རི་ལྟ་བུ་མཚོན་པ་ཡིན་ན་དངོས་གནས་དྲང་གནས་ཀྱི་བོད་པ་ལ་ཡ་རྒྱབ་སྐྱོར་ཆེན་པོ་རེད། མཐུན་རྐྱེན་གྱི་དཔལ་འབྱོར་གྱི་ཆ་ནས་ཡིན་ནའི་ད་ལྟ་གི་བར་དུ་ཅིག་བོད་པའི་ཆེད་དུ་ཨ་རིའི་སྒོར་མོ་རེད་བ། ཌོ་ལར་ས་ཡ་250ལྷག་ཅིག་གནང་ཚར་བ་རེད། ཨ་ནི་ད་ག་ནས་ཆབ་སྲིད་ཀྱི་ཐོག་ལ་རྒྱབ་སྐྱོར་ད་ཞེ་དྲག་གནང་གི་ཡོད་རེད། དེ་ལས་ཨ་ནི་དེ་དག་ཐམས་ཅད་དང་མ་འདྲ་བ་ཅིག་རྒྱ་གར་གཞུང་གིས་ང་རང་ཚོ་གི་བོད་ཀྱི་རེད་བ། ཆབ་སྲིད་རེད། རིག་གཞུང་རེད། གང་ཅིའི་ཐད་ལ་དངོས་གནས་དྲང་གནས་གཞན་ལ་ལྷག་པ་ཅིག་སུ་གཅིག་གིས་འགྲན་དུ་མེད་པའི་བཀའ་དྲིན་བསྐྱངས་པ་རེད། དེ་འདྲ་བའི་བསྐྱངས་ནས་ད་ང་ཚོ་ད་ལྟ་བར་དུ་ལོ་64ལྷག་ཅིག་དེའི་བཀའ་དྲིན་འོག་ལ་འཚོ་བསྡད་པ་རེད་ལ། སྐྱབས་མགོན་རྒྱལ་བ་ཡིད་བཞིན་ནོར་བུ་ཡིན་ན་ཡང་ད་ཅིག་རྒྱ་གར་གཞུང་གི་ངོས་ནས་ཞེ་དྲག་གི་ད་རྒྱལ་བ་རིན་པོ་ཆེ་གི་སྐུ་ཕྱྭ་གི་ཐོག་ལ་རེད། རྒྱལ་བ་རིན་པོ་ཆེ་གི་ཐ་ན་སྐུ་ཡི་འཕྲོད་བཞེས་ཀྱི་ཚུན་ཆད་ལ་ཡང་རྒྱབ་སྐྱོར་ཞེ་པོ་ཞིག་གནང་ནས་འདི་འདྲ་ཅིག་ཡིན་པ་ཡིན་དུས། ཨ་ནི་རྒྱ་གར་གྱི་དང་ང་རང་ཚོ་བོད་ཀྱི་འབྲེལ་བ་དེ་ཧ་ཅང་གཏིང་ཟབ་ཡོད་པ་ཙམ་དུ་མ་ཟད་པའི་བོད་པ་ལ་ཡང་རྒྱ་གར་དེ་ཞེ་པོ་ཅིག་གི་བཀའ་དྲིན་ཆེན་པོ་ཅིག་ཆགས་བསྡད་ཡོད་རེད། དེ་ཡིན་དུས་ང་རང་ཚོ་ཨ་ནི་ཚང་མས་དེའི་བཀའ་དྲིན་དེ་བརྗེད་ཐབས་མེད་པ་ཅིག་རེད་བསམ་གྱི་ཡོད། ད་ ད་ག་ནང་བཞིན་ང་རང་ཚོ་རྒྱ་གར་དང་བོད་ཀྱི་འབྲེལ་བ་དེ་ཡང་འདས་པའི་ལོ་རྒྱུས་ཀྱི་འབྲེལ་བ་གལ་ཆེན་པོ་ཡིན་པ་ཙམ་དུ་མ་ཟད་པའི་ད་ལྟ་དང་ལྷག་པར་དུ་མ་འོངས་པ་ལ་ཡང་ང་རང་ཚོ་གཞིས་བྱེས་མཉམ་འཛོམས་ཀྱི་མ་བྱུང་བར་དུ་ཞེ་པོ་གལ་ཆེན་པོ་རེད་ལ། གཞིས་བྱེས་མཉམ་འཛོམས་བྱུང་པ་ཡིན་ན་ཡང་ད་ང་རང་ཚོ་བོད་པ་དང་རྒྱ་གར་ཇི་སྲིད་ནམ་གནས་ཀྱི་བར་དུ་ང་ཚོའི་འབྲེལ་བ་དེ་ཞེ་པོ་ཅིག་གི་གལ་ཆེན་པོ་ཅིག་ཆགས་བསྡད་ཡོད་རེད་བསམ་གྱི་ཡོད། ད་ང་ཚོ་ད་ལྟའི་སྐབས་ལ་ཡ་ཅིག་བོད་ཀྱི་གནས་སྟངས་འདི་དེ་སྔོན་ལོ་རྒྱུས་ཀྱི་ནང་ལོགས་ལ་ང་རང་ཚོ་རང་དབང་རང་བཙན་གཙང་མ་ཆགས་བསྡད་ཡོད་རེད། ཡིན་ན་ཡང་ང་རང་ཚོའི་ཅིག་སོ་སོའི་ལུང་པ་དེ་ཨ་ནི་རྒྱ་ནག་གི་འོག་ལ་ཤོར། རྒྱ་ནག་དམར་པོའི་གཞུང་གི་འོག་ལ་ཤོར་ནས་ང་རང་ཚོ་ལུང་པ་མེད་པའི་སྐྱབས་བཅོལ་གྱི་གནས་སྐབས་འདི་འདྲ་ཅིག་ཆགས་བསྡད་ཡོད་རེད། ད་ཡིན་ནའི་ང་ཚོ་སྐྱབས་བཅོལ་གྱི་གནས་སྐབས་འདི་འདྲ་ཅིག་རེད། དེ་ལས་ང་རང་ཚོ་གི་རེད་བ། བོད་ཀྱི་བདེན་པའི་འཐབ་རྩོད་གནང་ཡ་དེ་ཡང་ཕྱོགས་གཅིག་ནས་རང་མི་རིགས་ཀྱི་གནད་དོན་ཅིག་ཆགས་ཀྱི་ཡོད་རེད་ལ། མི་རིགས་ཀྱི་གནད་དོན་ཙམ་མ་ཡིན་པ་རྒྱལ་བ་རིན་པོ་ཆེ་ག་དུས་བཀའ་གནང་པ་ནང་བཞིན་གྱི་ང་ཚོ་ལ་ཡོད་པའི་རིག་གཞུང་བཟང་པོ་དེ་སྲུང་སྐྱོབ་བྱེད་ཡ། ང་ཚོ་ལ་ཡོད་པའི་རིག་གཞུང་བཟང་པོ་དེ་གས་ཅིག་འཛམ་བུ་གླིང་འདིའི་ཁྱོན་ཡོངས་ལ་ཡ་ཞབས་འདེགས་རླབས་ཆེན་ཞུ་ཐུབ་ཡ་གི་ནུས་པ་ཅིག་ཆགས་ཀྱི་ཡོད་རེད་བ། ད་ལྟའི་སྐབས་ལ་འཛམ་གླིང་ཕྱི་ཡི་དཔལ་འབྱོར་དང་ཚན་རིག་དང་དེ་ཚོ་ཞེ་པོ་ཡར་རྒྱས་འགྲོ་གི་ཡོད་རེད། དེ་ལས་ཨ་ནི་ཅིག་བསམ་བློ་བཏང་ཕྱོགས་རེད། ནང་གི་བསམ་པའི་དཔལ་ཡོན་དེ་ཉམས་ཆག་ཕྱིན་ནས་ཞེ་པོ་ཅིག་དཀའ་ངལ་འཕྲད་པ་འདི་འདྲ་ཅིག་སྐབས་ལ་ཡ་བོད་པའི་རིག་གཞུང་གི་ཐོག་ནས་ཞབས་འདེགས་རླབས་ཆེན་ཞུ་ཐུབ་ཡ་ཅིག་འདི་འདྲ་ཅིག་ཡོད་པ་ཅིག་ཆགས་ཀྱི་ཡོད་རེད། དེ་བཞིན་དུ་ཅིག་བོད་པའི་ཐོན་ཁུངས་ཆུ་ཡི་གཙོ་བོར་གྱུར་པའི་ད་ཅིག་དེ་འདྲ་བའི་ཐོན་ཁུངས་དེ་ཚོ་སྲུང་སྐྱོབ་ཀྱིས་མཚོན་པའི་ད་གང་ལྟར་མི་རིགས་ཙམ་མིན་པ་འཛམ་གླིང་ཁྱོན་ཡོངས་ལ་ཡ་གལ་ཆེན་པོ་ཅིག་ཡིན་པ་ཡིན་དུས། ང་ཚོ་བོད་ཀྱི་བདེན་པའི་འཐབ་རྩོད་གནང་དགོས་ཡ་དེ་སོ་སོའི་མི་རིགས་ལ་བསམ་བློ་བཏང་ནས་གལ་ཆེན་པོ་ཡིན་དང་ཡིན། འཛམ་གླིང་ཁྱོན་ཡོངས་ལ་བསམ་བློ་བཏང་པ་ཡིན་ནའི་གལ་ཆེན་པོ་ཅིག་ཆགས་བསྡད་ཀྱི་ཡོད་པ་ཡིན་དུས། ད་ང་ཚོའི་བོད་ཀྱི་བདེན་པའི་འཐབ་རྩོད་འདི་མུ་མཐུད་ནས་ང་རང་ཚོས་རྒྱུན་སྐྱོང་དགོས་ཡ་ཅིག་གལ་ཆེན་པོ་ཅིག་ཆགས་ཀྱི་ཡོད་པ་ཡིན་དུས། འདི་འདྲས་ཀྱི་སྐབས་ལ་ཡ་ད་ང་ཚོའི་བདེན་པའི་འཐབ་རྩོད་དང་འདི་འདྲའི་སྐབས་ལ་འཛམ་གླིང་ཁྱོན་ཡོངས་ནས་ང་ཚོ་ལ་ཡ་རྒྱབ་སྐྱོར་དགོས་ཡ་དེ་གལ་ཆེན་པོ་ཨ་ཅང་ཅང་། དེའི་ཐོག་ལ་ཡ་རྒྱ་གར་ལ་ཡ་དམིགས་བསལ་གྱི་ད་ང་རང་ཚོ་གང་ཅི་མཐུན་འགྱུར། རྒྱ་གར་ངོས་ནས་ང་ཚོ་ལ་མཐུན་རྐྱེན་གང་ཅི་དགོས་ཡ་དང་རྒྱབ་སྐྱོར་དགོས་ཡ་དེ་ཞེ་པོ་གལ་ཆེན་པོ་རེད་བསམ་གྱི་ཡོད། ད་གིན་གསུངས་པ་ནང་བཞིན་གྱི་ད་གིན་ཚོགས་ཆུང་དང་འདི་འདྲའི་ནང་ལ་མང་པོ་གསུངས་སོང་། ད་རང་མང་པོ་གཏམ་བཤད་གནང་ཡིན་གྱི་འདི་འདྲ་གསུངས་སོང་། འབྱུང་འགྱུར་འཛམ་གླིང་ནང་ལོགས་ལ་ཡ་རྒྱ་གར་དེ་ཧ་ལས་པའི་གལ་འགངས་ཆེན་པོ་ཅིག་ཆགས་ཏེ་ཐག་ཆོད་པ་ཅིག་ཆགས་བསྡད་ཡོད་རེད། ད་ལྟའི་སྐབས་ལ་ཡིན་ན་ཡང་རྒྱ་གར་དེ་འཛམ་གླིང་གི་ནང་གི་མི་འབོར་གྱི་རེད་བ་ཨང་ཀི་དང་པོ་ཆགས་བསྡད་ཡོད་རེད། ད་ག་ནང་བཞིན་གྱི་ད་དཔལ་འབྱོར་གྱི་ཆ་ནས་ད་ལྟའི་སྐབས་ལ་རྒྱ་གར་འཛམ་གླིང་གི་དཔལ་འབྱོར་ལྔ་པ་རེད། དེ་ལས་འབྱུང་འགྱུར་ལོ་ད་ཁ་ཤས་ཤིག་ནང་ལ་རྒྱ་གར་འཛམ་གླིང་གི་དཔལ་འབྱོར་གསུམ་པ་ཆགས་ཡག་གི་དེ་རེ་བ་ཆེན་པོ་ཞེ་དྲག་ཡོད་རེད། ད་2040འི་ལོ་ལ་རྒྱ་གར་དཔལ་འབྱོར་གང་ཅི་གཉིས་པ་ཆགས་ཐུབ་ཀྱི་ཡོད་ནའི་མེད་ནའི་གསུམ་པ་ཆགས་ཡག་དེ་ཕལ་ཆེར་ཐག་ཆོད་པ་བཟོ་འདྲ་ཅིག་ཆགས་བསྡད་ཡོད་རེད། དེ་བཞིན་དུ་ད་གང་ལྟར་རྒྱ་གར་དེ་མ་འོངས་པ་ད་ལྟ་ནུས་པ་ཆེན་པོ་ཡིན་པ་ཙམ་དུ་མ་ཟད་པར་མ་འོངས་པ་ཧ་ལས་པའི་ནུས་པ་ཆེན་པོ་ཅིག་ཆགས་ཡ་ཅིག་ཡིན་པ་ཡིན་དུས། ད་ལྟའི་སྐབས་ལ་ཡིན་ན་ཡང་ད་ཅིག་ཨ་རི་གཙོ་བོར་གྱུར་པའི་རྒྱལ་ཁབ་མང་པོ་ཅིག་གིས་ད་རྒྱ་གར་ལ་ཡ་གལ་ཆེན་པོའི་རང་བཞིན་གྱི་ཐོག་ནས་རྒྱ་གར་ལ་འབྲེལ་བ་བྱེད་ཡ། རྒྱ་གར་ལ་ཡ་ཐག་ཉེ་རུ་བཏང་ཡ་གི་ཞེ་པོ་ཅིག་གི་གལ་ཆེན་པོ་བརྩི་གི་ཡོད་རེད། འདི་འདྲས་ཅིག་གི་སྐབས་ལ་ཡིན་ན་ཡང་ང་རང་ཚོ་ཅིག་འདས་པའི་ལོ་རྒྱུས་དང་ད་ལྟ་དང་མ་འོངས་པ་གང་ཅིའི་ཐད་ནས་བསམ་བློ་བཏང་པ་ཡིན་ན་ཡང་ཅིག་རྒྱ་གར་གྱི་ང་རང་ཚོ་ལ་ཡང་ག་རེ་ཞུ་དགོས་རེད། ད་རྒྱབ་སྐྱོར་དང་དེ་ཚོ་ཧ་ལས་པའི་གལ་ཆེན་པོ་ཅིག་ཆགས་བསྡད་ཡོད་རེད། དེ་ཙམ་དུ་མ་ཟད་པའི་རྒྱ་གར་ལ་ཡིན་པ་ཡིན་ན་ཡང་ང་ཚོ་བོད་ཀྱི་གནད་དོན་དེ་ལ་བརྟེན་ནས་ཨ་ནི་དཀའ་ངལ་མང་པོ་ཞེ་པོ་ཅིག་འཕྲད་པ་རེད་བ། ད་རང་ང་ཚོ་གཞུང་ཚབ་ཞུ་རེད། ད་ཕྱི་སྲིད་དྲུང་ཆེ་ཟུར་པ་ཁོང་གིས་གསུངས་སོང་ལ། ད་ནང་བཞིན་ཉེ་ཆར་རྒྱ་གར་གྱི་གྲོས་ཚོགས་ཨ་སམ་ཕྱོགས་ཀྱི་ད་ལྟ་རྒྱ་གར་གྲོས་ཚོགས་རཱཇ་དིབ་རོའི་ཁོ་རང་གིས་གསུངས་སོང་བ། 1947གྱི་ལོ་ལ་ཡ་གང་ཅི་རྒྱ་གར་རང་བཙན་ཐོབ། ཡིན་ན་ཡང་འདིའི་སྐབས་ལ་ཡ་བོད་དང་རྒྱ་གར་ཟེར་གྱི་ས་མཚམས་ཟེར། བོད་དང་རྒྱ་གར་གྱི་ས་མཚམས་ཟེར་ཡ་ཞིག་མ་གཏོགས་ཡོད་མ་རེད། ད་ཡིན་ན་ཡང་ད་ལྟ་རྒྱ་གར་ལ་དཀའ་ངལ་འཕྲད་གཙོ་བོ་གཅིག་དེ། བོད་དང་གང་ལྟར་ད་རྒྱ་གར་གྱི་ས་མཚམས་ཀྱི་ཐོག་ནས་དཀའ་ངལ་འཕྲད་ཀྱི་འདུག་དེ་ཡང་དཀའ་ངལ་འཕྲད་ཡ་དེ་ཡང་རྒྱ་ནག་གིས་བོད་བཙན་བཟུང་བྱས་པའི་རྗེས་ལ་ཡང་རིམ་པས་དཀའ་ངལ་འཕྲད་ནས་དམག་འཁྲུག་ཤོར་བ་རེད་ལ། ད་ལྟའི་སྐབས་ལ་དཀའ་ངལ་ཞེ་པོ་ཅིག་འཕྲད་ཀྱི་ཡོད་རེད་ལ། དཀའ་ངལ་དེ་སེལ་ཐབས་ཀྱི་ཆེད་དུ་རྒྱ་གར་གྱི་ཆ་ནས་དམག་དོན་གྱི་ཆ་ནས་ཡིན་པ་ཡིན་ནའི་འགྲོ་སོང་ག་ཚད་བཏང་གི་ཡོད་རེད། དཀའ་ངལ་དཀའ་ལས་ག་ཚད་སྐྱོན་གྱི་ཡོད་རེད། རེད་བ། དེ་སྔོན་ང་རང་ཚོ་བོད་རང་དབང་རང་བཙན་ཡིན་པའི་སྐབས་ལ་ས་མཚམས་ཀྱི་དཀའ་ངལ་གནད་དོན་འདི་འདྲ་ཅིག་རྙོག་དྲ་ཅིག་མེད་པ། ད་ཞྭ་སྒབ་པའི་སྲིད་དོན་རྒྱལ་རབས་ནང་གསུངས་ཡོད་རེད་བ། སྔོན་མ་བོད་རང་བཙན་ཡིན་པའི་སྐབས་ལ་ས་མཚམས་ཞི་བདེ་ལྷིང་འཇགས་ཡིན་པ་ཙམ་དུ་མ་ཟད་པའི་སྐབས་དེ་དུས་ས་མཚམས་ལ་ཡང་དམག་མིའི་གྲངས་འབོར་དེ་ཁྲི་ཕྲག་དང་འབུམ་ཕྲག་མེད་པ། གྲངས་ཀ་80་གྲངས་ཤིག་མ་གཏོགས་ཡོད་མ་རེད། དེ་འདྲས་ཀྱི་ཞི་བདེ་ལྷིང་འཇགས་བྱས་ནས་ད་ད་ལྟ་རྦད་དེ་རྒྱ་གར་ངོས་ནས་ཡིན་ན་དམག་མི་ཁྲི་ཕྲག་དང་ཁྲི་ཕྲག་བཏང་ནས་དཀའ་ལས་སྐྱོན་དགོས་ཡ་དང་གདོང་ལེན་བྱེད་དགོས་ཡ་དེ་ཡང་རྒྱ་མི་དམར་པོའི་གཞུང་གིས་བོད་བཙན་བཟུང་བྱས་པ་ལ་བརྟེན་ནས་བྱུང་བ་ཅིག་ཆགས་བསྡད་ཡོད་རེད་བ། དེ་ཡིན་དུས་རྒྱ་གར་གྱི་གང་ཅི་བདེ་འཇགས་ཀྱི་ཐད་ལ་ཡིན་ན་ཡང་འདྲ། ཨ་ནི་ད་ག་ནང་བཞིན་གྱི་རྒྱ་གར་ནང་ལ་མཚོན་པ་ཡིན་ན་ཡང་བོད་ཀྱི་བརྒྱུད་ནས་ཨ་ནི་ཆུ་དང་དེ་འདྲ་ཅིག་མང་པོ་ཅིག་རྒྱ་གར་ལ་ཡ་འདུག་བྱུང་ནས། ད་འདིའི་བརྒྱུད་ནས་ཡང་རྒྱ་གར་གྱི་མི་སྣ་ག་ས་མི་ས་ཡ་མང་པོའི་ཨ་ནི་འཚོ་གནས་དང་འབྲེལ་བ་ཅིག་ཆགས་ཀྱི་ཡོད་རེད། དེ་ཡིན་དུས་ནི་རྒྱ་ནག་དམར་པོའི་གཞུང་གིས་དེ་རིང་ཁ་སང་བོད་ཀྱི་ཆུ་དང་དེ་ཚོ་མང་པོ་ཅིག་ཨ་ནི་ཆུ་མཛོད་གསར་པ་རྒྱབ་ཡག་གིས་མཚོན་པའི་ད་ག་ནང་བཞིན་གྱི་ཆུ་དེ་འདྲ་གི་ཕར་ཚུར་ཁ་བསྒྱུར་ཡག་གིས་མཚོན་པའི་དེ་འདྲ་གི་མང་པོ་ཞེ་པོ་ཅིག་བྱས་ཡིན་དུས་རྒྱ་གར་གྱི་མིའི་འཚོ་གནས་ལ་ཡང་དམིགས་བསལ་གྱི་ད་འབྲེལ་བ་ཞེ་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་དུས་གང་ལྟར་དེ་འདྲ་བའི་རྒྱ་གར་གྱི་ད་བདེ་འཇགས་རེད། འཚོ་གནས་རེད། གང་ཅིའི་ཐད་ལ་ང་རང་ཚོ་བོད་ཀྱི་གནད་དོན་འདི་ཞེ་པོ་ཅིག་གལ་ཆེན་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ལ་ད་དེ་འདྲས་ཅིག་སྐབས་ལ་ཡ་ང་རང་ཚོ་གི་ངོས་ནས་ད་ག་རེ་གནང་དགོས་འདུག་ཞུས་པ་ཡིན་ན། ད་གལ་ཆེ་ཤོས་གཅིག་དེ་སྤྱིར་བཏང་ང་རང་ཚོ་བོད་ཀྱི་བདེན་པའི་འཐབ་རྩོད་དང་འདི་ཚོ་ཅིག་ཙམ་རྒྱུན་སྲིང་ཡག་དང་ནུས་པ་ལྡན་པ་ལ་ཡ་ང་ཚོའི་ངོས་ནས་ལྷག་པར་དུ་གཞོན་སྐྱེས་རྣམ་པ་ཚོའི་ངོས་ནས་ཅིག་ཐུགས་ཁུར་བཞེས་ནས། ད་ཐུགས་ཁུར་བཞེས་པ་ཙམ་དུ་མ་ཟད་པའི་ང་ཚོ་བོད་ཀྱི་གལ་ཆེའི་རང་བཞིན་དང་ད་ག་ནང་བཞིན་གྱི་བོད་ཀྱི་དངོས་ཡོད་གནས་སྟངས་དེ་གང་མང་མང་གིས་ཅིག་འཛམ་གླིང་སྤྱིར་ལྷག་པར་དུ་རྒྱ་གར་གྱི་ཅིག་ད་གཞུང་ཡིན་ནའི་འདྲ། ད་ག་ནང་བཞིན་གྱི་ཅིག་རྒྱ་གར་མི་མང་ནང་ལོགས་ལ་ཡ་དངོས་ཡོད་གནས་ཚུལ་དེ་ཨ་ནི་ཕར་གསལ་བཤད་གནང་ཡག་དང་། རྒྱ་གར་གྱི་གཞུང་མང་ལ་ཡ་གང་ཐུབ་ཐུབ་ཀྱིས་གནས་ཚུལ་དེ་ཅིག་རྒྱུས་མངའ་ཤུགས་ཆེར་གནང་དགོས་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་རེད་བསམ་གྱི་ཡོད། ད་ག་ནང་བཞིན་གྱི་ང་ཚོ་ད་ལྟའི་སྐབས་ལ་ཡ་གོ་སྐབས་ཅིག་ཡང་ཞེ་པོ་ཅིག་ཆགས་བསྡད་ཡོད་རེད་བསམ་གྱི་ཡོད། ང་ཚོ་ལས་ཀ་ག་རེ་གནང་པ་ཡིན་ན་ཡང་གོ་སྐབས་དེ་གལ་ཆེན་པོ་ཅིག་ཆགས་ཀྱི་ཡོད་རེད་བ། དེ་སྔོན་ཆ་བཞག་པ་ཡིན་ན་1970་ནས་གྲངས་ཅིག་ནང་ལོགས་ལ་73་74་བ་ཨ་མི་རི་ཀའི་གིས་རྒྱ་ནག་ལ་ཡ་འབྲེལ་བ་ཅིག་བཙུགས། དེ་ནས་བྱས་ད་གང་ལྟར་ཨ་རི་གཙོ་བོར་གྱུར་པའི་ནུབ་ཕྱོགས་རྒྱལ་ཁབ་རེད། རྒྱལ་ཁབ་མང་པོ་ཞེ་པོ་ཅིག་གིས་རྒྱ་ནག་ལ་ཡ་ཕར་ཅིག་སོ་སོ་སོའི་ཁེ་ཕན་དང་དེ་འདྲ་ལ་དམིགས་ནས་རྒྱ་ནག་ལ་འབྲེལ་བ་བཙུགས་ཡ་དེ་ཤུགས་ཆེར་བཏང་གནང་པ་རེད། རྒྱ་ནག་ལ་འབྲེལ་བ་བཙུགས་ཡ་དེ་འདས་པའི་ལོ་མང་པོ་ཅིག་རིང་ག་ལ་དཀའ་ལས་ཞེ་པོ་ཅིག་བསྐྱོན་པ་རེད། དེ་ལ་ད་བར་སྐབས་ཅིག་ནས་གནས་ཚུལ་མང་པོ་ཅིག་ལ་བརྟེན་ནས་ཨ་ནི་རྒྱ་ནག་ལ་འབྲེལ་བ་བཙུགས་ཡ་དེ་ཡང་ཅིག་དོགས་ཟོན་བྱེད་དགོས་ཡ་ཅིག་དང་གཟབ་གཟབ་བྱེད་དགོས་ཡ་ཅིག་དང་། རྒྱ་ནག་གི་གནས་ཚུལ་ངོ་མ་དེ་ཚོ་ཤེས་པའི་ཐོག་ནས་ད་གང་བྱས་ཚང་མ་ལོ་ཨ་ནི་གང་བྱས་དོགས་ཟོན་དང་དེའི་ཐོག་ལ་ཡ་རྦད་དེ་ད་གང་བྱས་ཆེ་བཞེས་ཅིག་རྒྱབ་ཡ་ཅིག་འགོ་བཙུགས་པ་དེ་འདྲ་ཅིག་སྐབས་ལ་ཡ། ང་རང་ཚོ་གི་ཡིན་ན་ཡང་གང་ལྟར་གོ་སྐབས་དེ་ཚོ་ཅིག་གི་དམ་འཛིན་གྱི་ཐོག་ནས་གང་ལྟར་ང་ཚོ་དངོས་ཡོད་གནས་ཚུལ་དེ་ཅིག་གསལ་བཤད་གནང་ཡ་དང་། ང་ཚོའི་གནས་ཚུལ་དེ་ཡང་ཅིག་རྫུན་མ་རྩ་བ་ཉིད་ནས་མ་རེད། བདེན་པ་དེ་ང་ཚོའི་གནས་ཚུལ་གསལ་བཤད་དང་། ལྷག་པར་དུ་ང་ཚོའི་ད་ལྟའི་འཐབ་རྩོད་རེད། ད་ག་ནང་བཞིན་བོད་དང་རྒྱ་གར་གྱི་བར་གྱི་འབྲེལ་བ་གི་གཙོ་བོར་གྱུར་པའི་དེ་ལ་སོགས་པ་དེ་གལ་ཆེའི་རང་བཞིན་དེ་ང་ཚོ་གང་མང་མང་གིས་ཨ་ནི་པའི་འཛམ་གླིང་སྤྱི་རེད། རྒྱ་གར་ནང་ལོགས་ལ་ཡ་གོ་རྟོགས་སྤེལ་དགོས་ཡ་དེ་ཞེ་པོ་གལ་ཆེན་པོ་རེད་བསམ་གྱི་ཡོད། ད་ད་ལྟའི་ཆ་ལ་ཞུས་པ་ཡིན་ན་རྒྱ་གར་ནང་ལོགས་ལ་ཡ་བོད་དོན་གྱི་གནས་ཚུལ། ལྷག་པར་དུ་ང་རང་ཚོའི་གི་ཅིག་བོད་ཟེར་ཡ་གི་དངོས་ཡོད་གནས་ཚུལ་དེ་ཤེས་རྟོགས་ཡོད་མཁན་དེ་ག་ལ་གང་འཚམ་དུ་ཡོད་རེད། དེ་ལས་ཕར་བརྒྱ་ཆ་རེ་ཞིག་བགོས་པ་ཡིན་ན་མང་པོ་ཞེ་དྲག་མ་རེད་བསམ་གྱི་ཡོད། ག་ཚད་མང་བ་ཡོད་པ་ཡིན་ན་ང་ཚོ་ཕལ་ཆེར་རྒྱ་གར་གྱི་མི་འབོར་གྱི་ཐོག་ནས་བརྒྱ་ཆ་25་ཙམ་མ་གཏོགས་ཕལ་ཆེར་ཡོད་ཀྱི་མ་རེད་བསམ་ས། དེ་སྔོན་ཉམས་ཞིབ་བྱས་པའི་དེ་འདྲའི་སྙན་ཐོ་དེ་འདྲའི་ནང་ལ་ཐོན་ཤག་དེ་ཡིན་དུས་ད་བརྒྱ་ཆ་25་ཟེར་དུས་རྒྱ་གར་མི་འབོར་ད་ལྟ་ས་ཡ་1400་ལ་བགོས་པ་ཡིན་ན་ཕལ་ཆེར་ས་ཡ་300་ལྷག་ཙམ་ཡོད་རེད། དེ་ལས་དེ་ཕྱོགས་གཅིག་ནས་བལྟས་པ་ཡིན་ན་མང་པོ་ཞེ་པོ་ཅིག་རེད། དེ་ལས་ཕྱོགས་གཅིག་ནས་བལྟས་པ་ཡིན་ན་བརྒྱ་ཆ་25་རེད། བརྒྱ་ཆ་75་གིས་དངོས་ཡོད་གནས་ཚུལ་དེ་ཇི་མ་ཇི་བཞིན་ཤེས་ཀྱི་ཡོད་མ་རེད། རེད་བ། དེ་ཡིན་དུས་ད་ང་ཚོ་ལོ་རྒྱུས་ཀྱི་ཐོག་ནས་ཡིན་ནའི་བོད་དང་རྒྱ་གར་གཉིས་དེ་ཞེ་པོ་ཅིག་ཁྱིམ་མཚེས་རེད། ད་ག་ནང་བཞིན་གྱི་བོད་མིའི་སྒྲིག་འཛུགས་གཙོ་བོར་གྱུར་པའི་ང་ཚོ་བོད་མི་ད་ཅིག་རྒྱ་གར་ནང་ལོགས་ལ་ཡ་སྐྱབས་བཅོལ་གྱི་ད་ལྟེ་གནས་དེ་འདྲ་ཞིག་བཙུགས་པའི་བརྒྱུད་རིམ་ཕྱོགས་མང་པོ་ཞིག་ལ་བསམ་བློ་བཏང་པ་ཡིན་ན་བརྒྱ་ཆ་25་ཟེར་དུས་ཉུང་ཉུང་རེ་ཞིག་ཆགས་བསྡད་ཡོད་རེད་བསམ་གྱི་ཡོད། དེ་ཡིན་དུས་ང་ཚོའི་གོ་རྟོགས་སྤེལ་ཡག་དང་དེ་ཚོ་ཞེ་པོ་ཅིག་གལ་ཆེན་པོ་ཅིག་ཆགས་བསྡད་ཤག་དེ་ཡིན་དུས་ད་དེ་ནས་ད་གིན་དེ་ཚོགས་ཆུང་དང་དེ་འདྲའི་ནང་ལོགས་ལ་ཡ་ད་གོ་བསྡུར་ཞེ་དྲག་གནང་ཤག་མང་པོ་ཅིག་གིས་ཨ་ནི་ཐུགས་ཁྲལ་གནང་ཡ་ཅིག་དེ་ད་མ་འོངས་པ་ལ་ཡ་ང་རང་ཚོའི་གི་བོད་ཀྱི་གནད་དོན་སྤྱི་དང་ལྷག་པར་དུ་ད་2040་ཟེར་ནས་ཚོད་དཔག་གནང་ནས་དེ་འདྲའི་སྐབས་ལ་ཡ་བོད་པའི་རིག་གཞུང་སྐད་ཡིག་དེ་ཚོ་ཉམས་མེད་འགྲོ་ཡ། གཅིག་སྒྲིལ་གྱི་ཉམས་མེད་འགྲོ་ཡ། ད་ག་ནང་བཞིན་རྒྱལ་སྤྱིའི་ཁྱོན་ཡོངས་ནས་ཨ་ནི་ཅིག་བོད་པ་ལ་ཡ་རྒྱབ་སྐྱོར་གནང་ཡ་རེད། དེ་ཚོའི་ཐོག་ལ་ཡ་ཤུགས་ཆུང་རུ་འགྲོ་ཡ་དང་དེ་འདྲ་གི་མང་པོ་ཅིག་གི་དགོངས་ཚུལ་སླེབས་བསྡད་ཤག་དངོས་གནས་དྲང་གནས་ཀྱི་ང་ཚོ་དེ་ཚོ་ཉེན་ཁ་ཅིག་ཡོད་རེད། ད་ཡིན་ན་ཡང་ང་རང་ཚོ་གནད་དོན་ག་རེ་ཡིན་ན་ཡང་ཉེན་ཁ་ཅིག་ཏུ་ཡོད་རེད། དེ་ལས་ང་ཚོ་དེ་ལ་ཡ་ཅིག་གདོང་ལེན་བྱེད་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཞིག་རེད་བ། ཉེན་ཁ་འདུག་ཟེར་བྱས་ནས་ཉེན་ཁ་ལ་བརྩིས་ནས་ཕྱི་བཤལ་བརྒྱབ་བསྡད་ན་རྩ་བ་ཉིད་ནས་འགྲིག་ཡ་ཡོད་མ་རེད། ད་གིན་ཚོགས་ཆུང་གཅིག་ནས་གསུངས་སོང་། ང་ཚོ་བོད་པའི་གནད་དོན་འདི་ཅིག་སོ་སོའི་ངོས་ནས་ཧུར་ཐག་མ་བྱས་ནས་སོ་སོའི་རིག་པ་མ་སྒྲིམ་པ་ཡིན་ན་གྱོང་སུ་ལ་རག་རེད་ཟེར་ན་བོད་པ་ལ་གཙོ་བོ་རག་རེད་གསུངས་པ་དེ་དངོས་ཡོད་ཆགས་བསྡད་ཡོད་རེད། དེ་ཡིན་དུས་ད་ང་རང་ཚོ་ད་གིན་ཞུས་པ་ནང་བཞིན་གྱི་ད་ལྟའི་གནད་དོན་འདི་མི་རིགས་དང་ད་ག་ནང་བཞིན་འཛམ་གླིང་སྤྱི་དང་འབྲེལ་བ་ཡོད་པ་ཞིག་ཡིན་དུས་ང་ཚོ་སྤོབས་པའི་ཐོག་ནས་ང་ཚོ་རིག་པ་སྒྲིམ་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་ཆགས་ཀྱི་ཡོད་རེད། སེམས་ཤུགས་མ་ཆག་པ་དེ་གལ་ཆེན་པོ་ཞེ་པོ་ཅིག་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་དུས་དང་པོ་དེ་ང་ཚོ་ ད་གིན་མང་པོ་ཅིག་ཐུགས་ཁྲལ་ཡོད་པ་ནང་བཞིན་གྱི་ང་ཚོ་གཅིག་སྒྲིལ་གྱི་ནུས་པ་དེ་ཧ་ལས་པའི་གལ་ཆེན་པོ་ཞིག་ཆགས་ཀྱི་འདུག་དེ་ཡིན་དུས་འདི་ནང་ཕེབས་བསྡད་མཁན་མང་པོ་ཅིག་ད་མ་འོངས་པའི་བོད་ཀྱི་རེ་བ་བརྒྱབ་ས་ཅིག་ཡིན་པ་ཡིན་དུས་རྣམ་པ་ཚོ་ཐུགས་ལ་ཡ་རེད་བ། ཅིག་སོ་སོ་ཆོས་བརྒྱུད་ག་རེའི་ཁོངས་ནས་ཡིན་ནའི་འདྲ། ཆོལ་ཁ་ག་རེའི་ཁོངས་ནས་ཡིན་པ་ཡིན་ན་དེ་གཙོ་བོ་མ་ཡིན་པ་བོད་པ་ཡིན་ཟེར་ཡ་དེ་རེད་བ། ཐུགས་ལ་གཙོ་བོ་བཞག་པའི་ཐོག་ནས་མ་འོངས་པ་ཡིན་ནའི་ངས་བོད་སྤྱི་པའི་ཆེད་དུ་དཀའ་ལས་ཤིག་བརྒྱབ། བོད་སྤྱི་པའི་ཆེད་དུ་ལས་ཀ་ཅིག་བྱས། བོད་སྤྱི་པའི་ཆེད་དུ་རེད་བ། ཨ་ནི་ཅིག་སོ་སོ་ངོས་ནུས་པ་ཞིག་སྤུངས། རྒྱལ་བ་རིན་པོ་ཆེ་གི་བཀའ་དགོངས་སྒྲུབ་ཀྱི་ཡིན་བསམ་པ་དེ་གཙོ་བོར་བཞག་པའི་ཐོག་ནས་འདུག་སེ་གནང་ཡ་དེ་གལ་ཆེན་པོ་ཞིག་རེད་ཤག་འདི་སོ་སོའི་ངོས་ནས་སྒྲུབ་ཐུབ་པ་ཅིག་ཆགས་ཀྱི་ཡོད་རེད། རེད་བ། ད་ག་ནང་བཞིན་གྱི་ང་ཚོ་སྐད་ཡིག་ཆ་བཞག་པ་ཡིན་ན་ཡང་ད་གིན་དེ་དགོངས་ཚུལ་མང་པོ་ཞིག་སླེབས་བསྡད་ཤག་ཏན་ཏན་གྱི་ཉེན་ཁ་ཆེན་པོ་ཞིག་ཡོད་རེད། ད་ཡིན་ན་ཡང་བོད་ཀྱི་ནང་ལོགས་ལ་ཆ་བཞག་པ་ཡིན་ན་ད་རྒྱ་ནག་གི་འཆར་གཞི་ཞེ་པོ་ཅིག་གི་གཏིང་ནག་པོའི་ཐོག་ནས་ཅིག་བོད་པའི་རིག་གཞུང་དང་ཐ་ན་བོད་པའི་བོད་བརྒྱུད་ནང་བསྟན་དང་བཅས་པའི་ཀྲུང་གོ་ཅན་དུ་བསྒྱུར་གྱི་ཡིན་ཞེས་པའི་འབོད་སྒྲ་འདིའི་འོག་ནས་མེད་པ་བཟོ་ཡག་གི་ཐབས་ཤེས་ཞེ་པོ་ཅིག་བྱེད་ཀྱི་ཡོད་རེད། ལྷག་པར་དུ་བོད་པའི་སྤུ་གུ་ད་ས་ཡ་1་ལྷག་ཅིག་བཅའ་སྡོད་སློབ་གྲྭའི་ནང་བཞག་ནས། ད་ཧ་ལས་པའི་ཉེན་ཁ་ཆེན་པོ་ཅིག་འདས་པའི་སྐབས་ལ་བྱུང་མ་མྱོང་བའི་རིག་གནས་གསར་བརྗེ་ཟེར་ཡ་དང་འདི་འདྲས་ཀྱི་ཞེ་པོ་ཅིག་གི་རྒྱ་མི་གི་ལས་འགུལ་སྤེལ་བ་རེད། དེ་ལས་དེ་ཚོ་ལས་གཏིང་ནག་པ་ཅིག་ད་ད་ལྟ་འདི་འདྲས་ཅིག་འགོ་བཙུགས་པ་ཅིག་ཆགས་བསྡད་ཡོད་རེད། འདི་འདྲས་ཅིག་ཡིན་དུས་ད་ང་ཚོ་རང་དབང་ལུང་པའི་ནང་ལ་ཡོད་པ་ཚོ་གི་དངོས་གནས་རིག་གཞུང་སྲུང་སྐྱོབ་དང་དེ་ཚོའི་ཐོག་ལ་ཡང་ད་རིག་པ་བསྒྲིམས་ནས། ལྷག་པར་དུ་བོད་ནང་བཞུགས་མཁན་གྱི་བོད་རིགས་སྤུན་ཟླ་ས་ཡ་6་གི་སྐུ་ཚབ་ཡིན་བསམ་པ་ཅིག་དང་། ཁོང་ཚོ་གི་རེ་བ་ང་ཚོ་ལ་སྐྱོན་གྱི་ཡོད་བསམ་པ་ཅིག་དང་། སོ་སོའི་བསམ་བློའི་ནང་ལ་ད་གིན་ཞུས་པ་ནང་བཞིན་གྱི་བོད་མི་རིགས་ཡིན་བསམ་པ་ཅིག་དང་། བོད་ཀྱི་ལས་དབང་འདི་གལ་ཆེན་པོ་ཡིན་བསམ་པའི་སེམས་ནང་ཚོར་བ་ཡོད་པའི་ཐོག་ནས་དངོས་གནས་རིག་པ་སྒྲིམ་དགོས་ཡ་ཅིག་གལ་ཆེན་པོ་རེད། དེ་ཡིན་དུས་ད་ཅིག་སྐད་ཡིག་སྲུང་སྐྱོབ་ཟེར་ཡ་དེ་ཕྱོགས་གཅིག་ནས་གལ་ཆེ་ཤོས་ཅིག་དེ་ག་རེ་ཟེར་ན། སྐད་ཡིག་དེ་གང་མང་མང་བེད་སྤྱོད་སྐྱོན་དགོས། བེད་སྤྱོད་གནང་དགོས་ཡ་ཅིག་དང་། སྐད་ཡིག་དེ་གཙང་མ་ཅིག་བེད་སྤྱོད་གནང་དགོས་ཡ་ཅིག་ཆགས་ཀྱི་ཡོད་རེད། འདི་ང་རང་ཚོ་ལ་གོ་སྐབས་ཡོད་རེད། གོ་སྐབས་དེ་རྒྱལ་བ་ཡིད་བཞིན་ནོར་བུས་བསྐྲུན་གནང་ཡོད་རེད། ང་རང་ཚོ་གི་སྒྲིག་འཛུགས་རེད། ང་རང་ཚོ་མི་སྣ་གོང་མ་རྣམ་པ་ཚོ་རེད། སོ་སོའི་ཕ་མ་དང་བཅས་པའི་གོ་སྐབས་དེ་ང་ཚོ་ལ་གནང་ཡོད་རེད། དེ་གོ་སྐབས་དེ་ཟིན་ཐུབ་དང་མ་ཐུབ་དེ་སོ་སོའི་ལག་པ་ལ་ཡོད་པ་ཅིག་རེད། དེ་ཡིན་དུས་ང་ཚོ་མི་རེ་རེ་ནས་འགོ་ཅིག་བཙུགས་ནས་ནུས་པ་ཅིག་ཕར་བཏོན་པ་ཡིན་ན་ཏན་ཏན་གྱི་ནུས་པ་ཅིག་ཐོན་ཐུབ་པ་ཞིག་ཡོང་གི་རེད་བསམ་གྱི་ཡོད། ད་ག་ནང་བཞིན་གྱི་ང་ཚོ་ད་ལྟའི་སྐབས་ལ་དངོས་གནས་དཀའ་ངལ་ཆེན་པོ་ཡོད་རེད། དེ་ལ་ང་ཚོ་སེམས་ཤུགས་མ་ཆག་པ་དེ་གལ་ཆེན་པོ་རེད། འཛམ་བུ་གླིང་འདིའི་ཐོག་ལ་ཡ་རྒྱལ་ཁབ་ཆེན་པོ་ད་དཔེར་ན་རྒྱ་གར་རྒྱལ་ཁབ་ཡིན་ནའི་འདྲ། ད་ག་ནང་བཞིན་གྱི་ཅིག་ཨ་རི་ཡིན་ནའི་འདྲ། ཐ་ན་ང་ཚོ་ལ་ཡ་ཨ་ནི་ད་ཅིག་གི་བཙན་པོ་དབང་ཡོད་བཤད་མཁན་རྒྱ་ནག་ཉི་མ་ལོ་རྒྱུས་ནང་ཆ་བཞག་པ་ཡིན་ནའི་འདྲ། གང་ལྟར་མི་རིགས་གཞན་གྱི་འོག་ལ་ཡ་ང་ཚོ་ནང་བཞིན་གྱི་དཀའ་ངལ་འཕྲད་མྱོང་བ་རྐྱང་རྐྱང་ཆགས་བསྡད་ཡོད་རེད། ང་ཚོ་ད་ལྟ་ལུང་པ་ཤོར་ནས་ལོ་64་འགྲོ་གི་ཡོད་རེད། རྒྱ་ནག་ཆ་བཞག་ན་མན་ཇུའི་འོག་ལ་ལོ་ག་ཚོད་བསྡད་པ་རེད། ལོ་300་བསྡད་ཚར་བ་རེད། རྒྱ་གར་ཡིན་ནའི་དབྱིན་ཇིའི་འོག་ལ་ལོ་200་བསྡད་པ་རེད། ཡིན་ན་ཡང་ནམ་ཞིག་སོ་སོ་སོའི་རིག་པ་བསྒྲིམས་ནས་སེམས་ཤུགས་མ་ཆག་ནས་གདོང་ལེན་བྱས་ནས་འདི་འདྲ་ཅིག་བྱས་ཡོང་དུས་རིམ་ནམ་ཞིག་ཁོ་ཆབ་སྲིད་ཀྱི་འགྱུར་འགྲོས་དང་འཛམ་བུ་གླིང་འགྱུར་འགྲོས་གཅིག་གི་འོག་ནས་ང་ཁོ་བདེན་པའི་མཐའ་ཅིག་གསལ་ཡོང་གི་ཡོད་རེད། འདི་འདྲ་ཅིག་ང་ཚོ་ལ་ཡིན་ནའི་ཏན་ཏན་བྱུང་ཡ་ཅིག་ཡོང་གི་རེད། དེ་ཡིན་དུས་ད་ང་ཚོ་གལ་ཆེ་ཤོས་དེ། ངས་དང་པོ་ང་རང་ཚོའི་མངོན་འདོད་དང་གཞིས་བྱེས་མཉམ་འཛོམས་མ་བྱུང་གོང་ནས་སོ་སོ་མ་རིག་པ་བྱེད་ཡ་ཅིག་དང་རེད་བ། ཅིག་སོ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 འི་ངོས་ནས་ཨ་ནི་ཁོ་རིག་པ་སྒྲིམ་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད་བསམ་གྱི་ཡོད། དེ་བཞིན་དུ་ད་གིན་ཞུས་པ་ནང་བཞིན་གྱི་ད་རྒྱ་ནག་ཆ་བཞག་པ་ཡིན་ན་ད་འཛམ་གླིང་ནང་ལོགས་ལ་ད་ལྟའི་ཆ་ལ་ཡ་ཞེ་པོ་ཅིག་གི་སྟོབས་ཆེན་པོ་ཆགས་བསྡད་ཡོད་རེད། ད་ཅིག་མི་འབོར་གྱི་ཆ་ནས་སྟོབས་ཧ་ཅང་གི་དེ་སྔོན་ད་ཟླ་བ་ཁ་ཤས་སྔོན་ལ་ཡ་རྒྱ་གར་འཛམ་གླིང་གི་ད་མི་འབོར་ག་རེ་ཟེར་རྒྱ་ནག་ཨང་ཀི་དང་པོ་རེད། ད་ད་ལྟ་གཉིས་པ་ཆགས་བསྡད་ཡོད་རེད། དེ་ལས་མི་འབོར་ཞེ་དྲག་གི་ཆེན་པོ་རེད་ལ། དཔལ་འབྱོར་ཡིན་ནའི་ད་ལྟའི་སྐབས་ལ་ཨ་ནི་འཛམ་གླིང་གི་གཉིས་པ་ཆགས་ཡོད་རེད། དམག་དོན་ཡིན་ནའི་ཞེ་དྲག་ཤུགས་ཆེན་པོ་ཡོད་རེད། ཡིན་ན་ཡང་ཅིག་བར་སྐབས་ཅིག་ནས་ད་རྒྱ་ནག་གི་གང་ལྟར་ཆབ་སྲིད་ཀྱི་འགྱུར་འགྲོས་རེད། མང་པོ་ཅིག་ལ་འགྱུར་བ་ཞེ་པོ་ཅིག་འགྲོ་གི་ཡོད་རེད། རྒྱ་ནག་དམར་པོའི་གཞུང་གིས་ད་ལྟའི་སྐབས་ལ་ཡ་རྒྱ་ནག་ལ་ཡ་འདི་འདྲས་ཀྱི་ཅིག་གི་རྒྱ་ནག་ཁྱོན་ཡོངས་ལ་ཡ་དབང་ཆ་འདི་འདྲས་ཅིག་འཛིན་ཐུབ་ཡག་གི་གཞི་རྩ་གཙོ་བོ་ཅིག་དེ་དཔལ་འབྱོར་གྱི་ཤུགས་རྐྱེན་འདིའི་འོག་ནས་བྱུང་བ་ཅིག་ཆགས་ཀྱི་ཡོད་རེད། དེ་ཡིན་དུས་ད་བར་སྐབས་ཅིག་ནས་རྒྱ་ནག་གི་དཔལ་འབྱོར་གྱི་ཉམས་ཆག་དེ་ནི་ད་ཧ་ལས་པ་འགྲོ་གི་འདུག་ངས་དེ་ངོ་ཤེས་པ་རྒྱ་མི་དེ་འདྲ་ཡོད། ད་དཔེ་དེ་ཚོང་པ་དང་མང་པོ་ཡོད། ད་ཞེ་པོ་དཀའ་ངལ་འཕྲད་ཀྱི་འདུག་ཟེར་གྱི་འདུག་ད་མ་གཞི་གསར་འགྱུར་དང་འདི་ཚང་མའི་ནང་ལ་མཁྱེན་གྱི་ཡོད་རེད། ད་ག་ནང་བཞིན་རྒྱ་ནག་གི་ཆབ་སྲིད་ཀྱི་ཐོག་ལ་ཆ་བཞག་པ་ཡིན་ན་ཡང་། ད་ཕྱོགས་གཅིག་ནས་དབང་ཆ་གཅིག་སྡུད་ཞེ་པོ་ཅིག་བྱེད་པ་བྱེད་ཀྱི་ཡོད་རེད། དེ་ལ་ནང་ལོགས་ལ་དཀའ་ངལ་ཞེ་པོ་འཕྲད་ཀྱི་འདུག་ཉེ་བའི་ཆར་ལ་ཡ་རྒྱ་ནག་ནང་ལོགས་ལ་ཡ་ག་ཚད་ཀྱི་འགྱུར་བ་ཕྱིན་སོང་། རྒྱ་ནག་གི་ད་ཕྱི་སྲིད་བློན་ཆེན་ཆིན་ཀང་ཡིན་ནའི་ལམ་སང་མར་གནས་དབྱུང་བཏང་ཡ་རེད། རྒྱ་ནག་གི་བདེ་སྲུང་བློན་ཆེན་ལི་ཧྲང་ཧྥུ་ཡིན་ནའི་ནམ་དཔེ་ད་གནས་དབྱུང་བཏང་ཡ་གི་མཚོན་པའི་ད་ག་ནང་བཞིན་རྒྱ་ནག་གི་རྡུལ་ཕྲན་མཚོན་ཆ་རེད། ད་ག་ནང་བཞིན་ཨ་ནི་མེ་ཤུགས་འཕུར་མདེལ་ལ་སོགས་པ་འདི་འདྲས་ཀྱི་སྡེ་ཚན་གྱི་གནད་ཡོད་མང་པོ་ཅིག་ད་གནས་དབྱུང་བཏང་ཡག་གི་མཚོན་པའི་འདི་འདྲ་མང་པོ་ཞེ་པོ་ཅིག་ནང་ལོགས་ལ་ཡ་ད་འཁྲུག་པོ་དང་དབང་ཆ་འཐབ་རྩོད་དང་དཀའ་ངལ་ཞེ་པོ་ཅིག་འཕྲད་ཀྱི་འདུག་ད་འདི་འདྲ་ཅིག་རྒྱ་གར་དང་ཨ་རིའི་ལུང་པའི་ནང་ལ་འདི་འདྲ་གི་གནས་ཚུལ་བྱུང་བ་ཡིན་ན་ཞེ་པོ་ཅིག་གནས་ཚུལ་ཆེན་པོ་བརྩི་གི་རེད་བ། ཡིན་ནའི་ད་རྒྱ་ནག་གི་སྦས་ནས་བསྡད་ཀྱི་ཡོད་རེད། དེ་ལ་ནང་ལོགས་ལ་དཀའ་ངལ་ཆེན་པོ་ཞེ་པོ་ཅིག་ཡོད་པ་ཆགས་བསྡད་ཡོད་རེད། དེ་ཡིན་དུས་ང་ཚོ་ཏན་ཏན་གྱི་ཆབ་སྲིད་ཀྱི་འགྱུར་འགྲོས་རེད། གང་བྱས་ཡིན་ན་ཡང་འགྱུར་བ་ཅིག་ཏན་ཏན་འགྲོ་གི་རེད། ང་ཚོ་སེམས་ཤུགས་མ་ཆག་པ་གནང་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད་བསམ་གྱི་ཡོད། དེ་འདྲ་ཅིག་ཡིན། དེ་ཡིན་དུས་ད་གང་ལྟར་ མང་ད་དུས་ཚོད་དགའ་རབ་ཞིག་འགོར་སོང་། དེ་ཡིན་དུས་ཨ་ནི་དེ་རིང་དེ་གོ་སྒྲིག་གནང་པ་དེ་ད་གནང་མཁན་ཚང་མ་ལོག་ལ་ཡང་ཐུགས་རྗེ་ཆེ་ཞུ་གི་ཡོད་ལ། མཉམ་ཞུགས་གནང་མཁན་ཚོ་ལ་ཡང་དེ་བཞིན་གྱི་ཨ་ནི་ཕར་ཐུགས་རྗེ་ཆེ་ཞུ་གི་ཡོད། ཨ་ནི་དེ་རིང་དེ་གཏམ་བཤད་གནང་མཁན་དང་ད་ག་ནང་བཞིན་མཉམ་ཞུགས་གནང་མཁན་མང་པོ་ཞིག་དངོས་གནས་དྲང་གནས་ང་ཚོ་བོད་པ་ལ་ཡང་ལྷག་བསམ་རྣམ་དག་གི་ཐོག་ནས་རྒྱབ་སྐྱོར་གནང་མཁན་རྒྱ་གར་གྱི་ང་རང་ཚོ་ད་བོད་དོན་རྒྱབ་སྐྱོར་བ་དེ་འདྲས་ད་རང་དེ་འདྲས་ད་རང་རེད། དེ་རིང་ཕེབས་བསྡད་ཤག་ཁ་ཤས་འཁར་རྒྱུག་བསྣམས་ནས་དངོས་གནས་དྲང་གནས་དཔེ་སྐུ་ངལ་ཆེན་པོའི་ཐོག་ནས་ཕེབས་ནས། ཡིན་ན་ཡང་ད་དེ་ཕེབས་པའི་སྐབས་ལ་ཡིན་ན་ཡང་ཅིག་དངོས་གནས་ཀྱི་ང་ཚོ་བོད་པ་ལ་ཤ་ཚ་རྣམ་དག་གི་ཐོག་ནས་འདུག་སེ་ཕེབས་གནང་གི་ཡོད་རེད། ད་ལྟ་བར་དུ་རྒྱབ་སྐྱོར་གནང་ཁ་ཤས་ལོ་གཅིག་གཉིས་མིན་པར་ལོ་50་དེ་འདྲས་བོད་པ་ལ་རྒྱབ་སྐྱོར་གནང་བ་ཡིན་གསུང་གི་འདུག་དེ་ཡིན་དུས་ལག་གཉིས་ཐལ་མོ་སྦྱར་ནས་ཐུགས་རྗེ་ཆེ་ཞུ་གི་ཡོད་ལ། ཁྱེད་རྣམ་པ་ཚོ་གིས་འདི་འདྲས་ཅིག་རྒྱབ་སྐྱོར་གནང་བ་དེ་བཀའ་དྲིན་ཆེ་ཞུས་པ་དང་ཆབས་ཅིག་ཏུ་མ་འོངས་པ་ཡིན་ན་ཡང་དེ་བཞིན་གྱི་རྒྱབ་སྐྱོར་གནང་རོགས་གནང་ཞེས་ཞུ་གི་ཡོད། ཨ་ནི་ཐུགས་རྗེ་ཆེ། བཀའ་དྲིན་ཆེ།